སུད་སི་ར་དེ་དེ་བེད་སྤྱོད་གཏོང་བ་ལས་ནེ་པཱལ་ནེ་པཱལ་ནེ་པཱལ་དར་ཆ་ཡིན་འདུག་ཨ། ཨོ་འདི་ཟེར་ག་དེ་ནས་ཡ་ད་གསལ་པོ་ཞེ་དྲག་མི་འདུག་དེ་དེ་ལས་འདི་མི་འདུག Okay, everybody, see you then. Okay, the Indians, South Indians, Bangalore, my friends, Karnataka, everybody look at me. I want to eat something here, that may be a pork, you know. Very tasty, very nice. And you know that Dr. Kaku YouTuber, how you know this? Specialist. Very nice. Oh, what a taste food. I like it, you know. Nepal. This is a Chabil place. Nepal Chabil. Kathmandu, Chowrasta, anywhere, anywhere names, you know. This is the special for the Chabils. They come already here. Then I start for the dinner. I'm already eat the dinner, you know. That looking, you know me, everybody. आप लोग देखिए, जो हमने जो कुछ कहा, आज मैं नेपाल में पहुंच गया ड्राइव करके। बेलकुपी से, साउथ इंडिया, बेंगलोर से यहाँ तक ड्राइव करके आया, मिस्टर दत्तो कार्पोस यूट्यूबर। एंड आप लोग नहीं भूलना चाहिए इंस्टाग्राम, Tendur61631 Instagram, you know. Now that time I just Nepal, 15, 16 days ago. Now just permission for the 20 days after. Maybe something 1 month stayed here. Then I back to Bangalore. Okay. ཨ་ནི་ཚང་མ་ལ་གཟིགས་དར་བ་ད་གང་རེ་སྐྱིད་པོ་བསྡད་དེ། ཕག་ཤ་ཟ་ར་ཀུན་ཅེ་སྐྱིད་པོ་རེད་ད། This is special པ་ད་རིན་པོ་ཆེ་ཡིན་ནོ། ཡ་རིན་པོ་ཆེ་བཀའ་དྲིན་རེད་ད་དེ། ནས་བསམ་པོ་དང་རྣམ་པ་ཚོ། སྤུན་ཀྱག་བཀའ་དྲིན་ཆེ་ཡོད་མ་ད། Only for special for the རིན་པོ་ཆེ་བཀའ་དྲིན། That's true. ཨ་ནི་དཔེ་མ་སྲིད་སྐྱིད་པོ་འདུག་ཁོང་རེ་གི་དཔེ་མ་སྲིད་སྐྱིད་པོ་བཞག་སོང་ནས་མི་ཚེ་དང་མི་ཚེ་མི་ཐོག་དང་མི་ཐོག་ཐོག་ནས་ཁོང་གི་ཞབས་ཕྱིའི་བར་ལ་དུ་དབུ་འདུག་ཞུ་བའི་འདས་པས་ན་ང་མི་ཚེ་གང་ལ་སྐྱིད་པོ་ཡོང་ས་རེད་ནས་དེ་འདྲས་ཡིན་སོས་ག་རེ་ང་རང་ཤི་བའི་རྗེས་ལ་ཡང་རིན་པོ་ཆེ་ཁོ་རང་རང་གི་དེ་ཨ་ནི་སྐུ་ཐོག་རྗེས་ལ་ག་འདྲས་ཅིག་འཁྲུངས་པ་ཡིན་ན་ད་འཁྲུངས་མ་རེད་ཟེར་བཤད་ཐུབ་མ་རེད་བ། གལ་སྲིད་ག་འདྲས་ཅིག་རེད་པ་ན་རིན་པོ་ཆེ་རང་གི་བཀའ་དྲིན་བསམ་ནས་སེམས་ལ་འདི་ཡོད་ད་ང་འོ་འདི་རེད་ད། ག་རེ་ཡིན་ན་མིན་ན་ད་སྤུན་ཀྱག་རེ་ཟུང་ཅིག་པུ་ར་མཐོང་ཚར་སོང་། ད་ལན་རིན་པོ་ཆེ་སྙིང་རྗེ་ཐུགས་ལ་བབས་ཆེ་ཁོང་གིས་མུ་ཚང་སྐད་བཏང་པ་རེད། འདི་ལ་ཞིག་ངས་རིན་པོ་ཆེ་ཐུགས་སྤྲོ་བའི་ང་རང་གི་ཅིག་འཁྲབ་སྟོན་ལ་བྱེད་བྱེད་ཡོད་རྣམ་པ་ཚོ། फिर आप लोग भी कभी भी जो है ना, जब नेपाल पहुंच गए तो जस्ट पाव में आना, जस्ट पाव में पहुंच गए तो वो गंगा गर्भ रिनपोछे, it's a very बहुत ये है दयालु, इतना ये लामा है कि पूछो मत। और ये आप लोग समझना चाहिए। वो जगह भी इतना अच्छा है कि पूछो मत। अभी तक मैंने देखा नहीं ना, हिमाचल में देखा तो था, लेकिन फिर भी जैसे कि वो गंगा गर्भ ཁོང་བཞུགས་ས་जो रिनपोछे जो वहाँ जिस जगह में छाया है, वो इतना जगह अच्छा है कि पूछो मत। हाँ, ये आप लोग कभी भी भूल मत जाना। जैसे कि बौद्ध पहुंच गया तो वो गंगा गर्भ मॉनेस्ट्री कभी भूलना नहीं चाहिए। वहाँ इतना बस जैसे कि प्लेस जो देखेगा ना, स्विट्जरलैंड जैसे, स्विट्जरलैंड जैसे, इतना अच्छा है। मैं तो हैरान हो गया कसम से। और यही मैं आपको बताना चाहता हूँ, क्योंकि इंडियन लोग जो भी आता है यहाँ पर राइड करके, सोलो राइडर का यहाँ से किसी को पता नहीं होता है। ये जो है ना, मैं बोल रहा हूँ अभी जस्टिन पाओ, हाँ, वहाँ पर वो मॉनेस्ट्री है, वो गंगा गर्भ मॉनेस्ट्री, वो गंगा गर्भ मॉनेस्ट्री। हाँ, उन लामा से मिलिए और रिनपोछे से मिलिए, कैसे, तब पता चलेगा आपको। एकदम जगह ऐसे लामा वेरी शांति, वेरी पीसफुल है वो गंगा गर्भ। Okay, everybody, see you then. तब तक go now eat, okay? Everybody, don't disturb that, you know. See you India after 15 days after, you know. Mysore, Bangalore. अब मैं आप लोगों को कहना भूल गया था, वो गंगा गर्भ जो है ना, वो नेपाल में है। नेपाल से काठमांडू, काठमांडू से 1 घंटा जाना पड़ता है। वो उधर जस्टिन पाओ, इतना अच्छा है, सुंदर जगह है कि बस पूछो मत। और मैं बहुत यहाँ पहुँच गए। रिनपोछे की तरफ से मैं यहाँ पहुँच गया, बहुत खुश हूँ कसम से। अब बस अगले जन्म, अगले जो भी हो, रिनपोछे का नीचे से कभी मेरा ये जन्म लिया तो बहुत अच्छा सोचता हूँ। रिनपोछे का ཞབས་ཕྱི་ཞུ་རྒྱུ། འོ་དེ་དཔེ་མ་སྲིད་སྐྱིད་པོ་བྱུང་། ད་ནི་གཞི་ནས་ཧ་གོ་ད། རིན་པོ་ཆེ་གི་ཐུགས་ལ་ཐིམ་གོ་རོགས་སྙིང་རྗེ། ང་ལོ་འདི་འདྲ་ཞིག་བལྟས་ཟེར་ཁོ་འདི་འདྲ་ཁྲེམ་ད་དུང་ཁོང་ཚོ་སྙིང་རྗེ། ཁོ་རེད་ད་བསམ་རིན་པོ་ཆེ་ཐུགས་ལ་ཐིམ་གོ་ད། འདི་གི་ཁོང་ང་དེར་ཕྱག་རོགས་གནང་དགོས་དཔེ་མ་སྲིད། ཐུགས་རྗེ་ཆེ་ཞུ་ཡས་ཁོང་ཚོ་བཀའ་དྲིན་ཆེ་ཞུ་ཡས། མི་ཚེ་དང་མི་ཚེ་བར་མི་ལོ་ག་དུས་སྐྱེས་པ་ཡིན་ན་རིན་པོ་ཆེ་ཞབས་ཕྱི་བ་ལ་ཕྱག་ལས་གནང་གི་ཡོད་ཞུ་ཡས་ཡིན་ད་ག་རེ་ཡིན། འབུ་གངས་དཀར་དཀར་པོ་རིན་པོ་ཆེ་གསུང་གི་ཡོད་ད་ཇི་ལྟར་སུ་ཆེ་ཧ་གོ་མེད་རོ། འབུ་གངས་དཀར་དཀར་པོ་རིན་པོ་ཆེ་ད་ག་རེ་ཡིན་ནས་དཔེ་མ་སྲིད་བཀའ་དྲིན་ཆེན་པོ་ད་ག་རེ། འོ་དེ་ནམ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ཁ་ལག་དཔེ་ཞིམ་པོ་འདུག་ཁ་ལག་དཔེ་ཞིམ་པོ་འདུག Very nice. འདི། First time I'm Bangalore to here drive, solo rider, Mister Dobdo Karpo. You know everybody? Just I'm here, Chabir. Now I just demand for the food, you know, very nice pork thali, pork thali. You know everybody, pork thali? Very just and enjoy for the here beer. Trouble. Wow. Then everybody, you know, I want to listen, you know. Nepal people is very nice. We have come to here, maybe I think so, 20 years, 20 days ago. Now I'm, बस। दाल सब्जी। Oh, very, dal, dal. ད་དཱལ་དེ་སྟེང་རོ་ཁོང་དེ་ཡོད་རོ། བུ་མོ་མོ་རང་ཡག་པོ་ཞུ་འདུག་ད། I say you are very good, yeah. हाँ, it's okay, nothing. हाँ, हो गया। ད་དགོས་ཡ་ཟ་མོ་ད་དུས་སུ་གོ་ཡ། ང་ཚོས་ཞུ་བ། འདི་རེད་ད། འདི་རེད་ད། ད་རེས་ད་བོ་ད། ཧ་གོ་སེ། ད་རིན་པོ་ཆེ་བཀའ་དྲིན་རེད། བཀའ་དྲིན་རིན་པོ་ཆེ་རེད་ད། དཀོན་མཆོག་མཁྱེན། མི་ཚེ་དང་མི་ཚེ་མི་ཐོག་དང་མི་ཐོག་རིན་པོ་ཆེ་བར་དུ་རྩ་བ་ནས་མི་ཤོག་དཀོན་མཆོག་དེ་ཡིན་དཀོན་མཆོག་ག་རེ་ཡིན་ན་མིན་ན། དངོས་གནས་དཔེ་མ་སྲིད་ད་རུང་ཁོང་ང་མིག་ཆུ་ཐོན་གྱི་འདུག་ད་དཀོན་མཆོག་རིན་པོ་ཆེ་ནས་བོད་ཕྱག་རོགས་རོགས་གནང་བསམ་པ་དངོས་གནས། ད་འདི་འདྲ་རེད། སྤྱིར་བཏང་ནི་མི་བཟང་པོ་བཟང་པོ་བྱས་པ་ཡིན་ན་ཆ་ཚང་ཞིག་ཡོད་རེད་བ། འདི་རེད་ད། འདི་རེད་ད། དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡིན། ད་དེ་རེད་དེ་སི་བ་རི་བི་རི་ལ་ཆགས་སོང་བ། ཡིན་ནའི་ད་བ་རི་བི་རི་ཆགས་ཡོད་མ་གཏོགས། ད་འདིར་རིན་པོ་ཆེ་ཁོང་བྱིན་རླབས་དེ་ཚང་མ་ཡོད་ད། དཔེ་སྐྱིད་པོ་འདུག་ཁ་ལག་ག་རེ་ཟེར་ནས་ཁོང་གི་བྱིན་རླབས་འདུག་ལ། སེམས་པ་དཔེ་ཡང་ཞུ་རུ་བཞག་དཔེ་མ་སྲིད་སྐྱིད་པོ་འདུག་ནས། ང་འདི་འདྲའི་སྐལ་བ་བཟང་པོ་ཞིག་ལ་ཐོབ་ཀྱི་རེད་བསམ་པ་མ་བྱུང་། ཐབས་ཅིག་ལ་འདི་འདྲའི་རིན་པོ་ཆེ་ཁོང་གིས་གསུང་བཤད་ཅིག་གནང་སོང་། དཔེ་ཐུབ་ན་ང་སེམས་པ་དཔེ་མི་བདེ་ཆགས་སོང་། त्यही त, जेमा त्यहाँ पाउन्डमा लेख्दा यसो गर्नु भन्नु न, पाउन्डमै लेखिदिनु भन्नु नि त्यहाँ। पाउन्डमै लेखिदिनु भन्नु, सबै जे गर्दा नि हुन्छ क्या। त्यहाँको मान्छेले भन्यो होला त, किन नगरेर त्यहाँको मान्छेले? ད་འདི་ཚོ་དེ་ཅི་ན་རིན་པོ་ཆེ་ཁོང་དུ་ད་གུ་རུ་མི་ཚེ་སྤྲུལ་པ་སངས་རྒྱས་ཀྱི་མཛད་པ་རོ་གང་ག་རེ་ནས་ད་ང་ཚོ་མི་སྒེར་ཐེབས་ཆག་ཅིག་བ་ནི་དེ་འདྲའི་ཅིག་ད་ ཁོང་གི་བསམ་ཤེས་དྲན་བྱས་སྙིང་རྗེ་དོ་དོ་དགའ་བོ། དཀའ་ལས་འདུག་ཨ་བསམ་ནས་ཁོང་ཐུགས་ལ་བཞག་ཡོད། ཐུགས་ལ་ཧ་གོ་ད། འདི་ནུ་ཤ་ནས་ཤེས་ཀྱི་མ་རེད་དེ་ཐུགས་ལ་མཁྱེན་གོ་རེད། ང་འདི་ཞུ་ཡིན་རྣམ་པ་ཚོ། སྤུན་ཀྱག་འདི་ཚོ་ངོ་ཚ་པོ་འདུག་བསམ་དང་བྱེད་སྟངས་འདི་ཚོ་སྐྱོ་པོ་འདུག་त्यही पेपरमै लेखेको छ, पेपर हेर्न आउँदैन भन्नु न। ཨོ་ཁེ་རེད། ད་གྲོགས་པོ་ཚོ་གྲོགས་མོ་ཚོ་ཨང་ཀལ་ཨན་ཊི་ཚོ་སྤོ་རྨོ་ཚོ་ད་རྡོབ་རྡོབ་སྒྲུང་ད་ཟེར་གི་ད། ཐུགས་རྗེ་ཆེ། རྣམ་པ་ཚོ་ཚང་མ་ངས་གཟིགས་མོ་གཟིགས་མཁན་ཚོ་བཀའ་དྲིན་ཆེ་ཞུ་ཡིན་ད། ད་རུང་ཡིན་ན་གང་མང་མང་ཅིག་ང་ལ་ཤེར་བྱེད་རོགས་གནང་ཞུ་ཡིན། ངའི་ཝ་ཊི་སེབ་དང་ངའི་ཨིན་སི་ཊ་གྷ་རམ་འདི་ཚོ་ཚང་མ་རེད། རྣམ་པ་ཚོ་མཁྱེན་གྱི་རེད། འདི་ཚོ་ཐུགས་རྗེ་བསམ་བློ་བཏང་ནས་ཁྱེད་རང་ཚོ་གང་མང་མང་ཤེར་བྱེད་རོགས་གནང་ཞུ་ཡིན། ང་གནས་སྟངས་ག་འདྲ་ཅིག་ག་རེད་ན་ཚང་མས་མཁྱེན་གྱི་རེད་བ། འོ་འདུག་ཟེར། ང་རང་འཁྲབ་སྟོན་ཆོག་པའི་འཁྲབ་སྟོན་མི་དགའ་པོ་རེ་བཟོས་འདུག་ཇི་ལྟར་ང་རང་གནས་ཚུལ་གནས་སྟངས་ག་འདྲ་ཡིན་པས་དེ་རྣམ་པ་ཚོ་མཁྱེན་གྱི་རེད་བ། འོ་འདི་ཞུ་ཡ། བཀྲ་ཤིས་བདེ་ལེགས་ཡོད། ལོ་ལེགས་དུས་གསུམ་བདེ་ལེགས། ད་ཆོས་ཀྱི་ཡུལ་གྲུ་ག་ག་བ་བཞུགས་ཡིན་ན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཟེར། རིན་པོ་ཆེ་བཀའ་དྲིན་ཁ་ལག་ཞིམ་པོ་འདུག་ག་རེ་སྐྱིད་པོ་ད་ག་བ་འགྲོ་ནས་སེམས་བདེ་བ་ཞུ་འདུག་ཁོང་བཀའ་དྲིན་འོ་ན་ལོ་གངས་དཀར་པོ་རིན་པོ་ཆེ་ད་འདི་རེད། འོ་ན་བྱང་ཆུབ་སེམས་དཔའ་ཟེར་ད་མེན་འདི་རོ་ད། འོ་འདི་ཞུ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ་ལ། ནེ་པཱལ་ནས་ལས་འགུལ་དང་ཡ། ནེ་པཱལ་ལབ་ས་དེ་ནི་ཅ་པིན་ལབ་ཡོད། ད་རེས་དེ་ཁ་ལག་ཞིམ་པོ་ཞིག་ཟ་བསྡད་པ་རྣམ་པ་ཚོ་ལ། འོ་འདི་གི་ད་ང་ཤེས་འདོད་རུ་བྱུང་སོང་བ་འདི་ངས་ཚང་མ་ཚོ་བཤད་ཤིང་། བཀྲ་ཤིས་བདེ་ལེགས།